བློ་གཅིག་བཏང་དུས་ཤི་སྙིང་བྲོ་གི། ཤི་ཐུབ་མི་འདུག་ཁྱེད་རང་བསམ་བློ་དེ་འདྲ་གཏོང་རྒྱུ་མ་རེད། ད་ཡང་མི་སེམས་ད་དེ་གསོན་པོ་བསྡད་པ་ཞོག་ད་མི་མ་ཤི་རེད་པ། བཟོ་གཏོང་བའི་ད་ཁོ་ག་འདྲ་བྱས་ནས་ཅིག་དྲག་གི་རེད། དེ་ངའི་ཇ་དམ་དེ་ཕར་འདུག་པ་སྤྲད། ཨ་ཅག་རང་འདི་ནས་མཉམ་པའི་སོ་བྱ་བ་རྒྱབ་ཡོང་འདུག་ཇ་དམ་དེ་དྲ་བའི་ཐོག་བཙོང་ཡ་དེ་འདྲ་རེད། ལགས། ཅིག་གཟིགས་གནང་དང་ལེ། ལགས་སེ། དེ་ཁྱེད་རང་འདི་ན་ག་རེ་སྤྲད་ན་འགྲིག་པ་ལ། ལགས་སེ། ད་ཁྱེད་རང་ག་འདམ་ན་ག་ལེ་འདམ་རོགས་གནང་དངོས་གནས། ཁྱེད་རང་ལས་མི་ལོ་མེད་ཅིག་བ་འདམ་ཞིག་བུ་རང་ག་རེ་གནང་པ། ཁྱད་མི་འདུག་ལ། བཏུང་ཡ་ཡོད་མ་རེད། རྒྱ་གར་བཏུང་ཡ། ཡོད། བཏུང་ཡ་ཡོད། ཁ་བི་ཡོད་ལ། གང་གི་ཡོད། ཐུགས་རྗེ་གནང་། འོ་ཡ་ཞུ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ཅག་རང་འདི་ན་ཚོང་ཁང་འདི་ན་ད་ཅ་ལག་འདྲ་མི་འདྲ་ཞིག་འདུག་ག་ལ། དེ་ཚོང་ཁང་བཙུགས་བྱས་ལོ་ཚད་ག་ཚོད་འགྲོ་གི་ཡིན་ན་ལ། ཨ་ཅག་2009ནས་ཚོང་བརྒྱབ་པ་ཡིན་ལ། འོ་ལ། 2009ནས་ཚོང་བརྒྱབ་བྱས་2009ནས་15བར་དུ་ཚོང་ཡག་པོ་བྱུང་ལ། འོ་ལ། 2015་16མོ་ཊས་བརྡུངས་སོང་། འོ་ལ། མོ་ཊས་བརྡུངས་བྱས་རྐང་པ་གཉིས་ཀ་ཆག་སོང་། དེ་དུས་ཁོ་ད་ཚོང་ཡག་པོ་ར་ཅིག་བྱས་སྨན་རིན་ཡིན་ནའི་ཆ་བཞག་ན་སྤོ་ཤོར་མི་འདུག་ལ། འོ་ལ། ཨ་ནི་ང་རང་ཚོ་ལས་ད་མི་གཅིག་གིས་གཅིག་ཉན་པོ་བྱས་བརྡུང་རྒྱུ་མ་རེད་པ་ལ། འདུག་སེམས་ཐག་བཅད་བཞག་པ་ཡིན་ལ། ད་འདི་ཆ་བཞག་དུས་ཨ་ཅག་ཚོང་བརྒྱབ་ད་ཨ་ཅག་མ་ཆ་བཞག་ནས་ལས་མ་རབས་ཚ་པོ་ཡོད་ད་ལ། ཅིག་དྲང་པོ་ཞུ་དགོས་རེད་པ་ལ། གཅིག་གང་གཅིག་བྱུང་ན་བསམ། གཅིག་གང་གཅིག་བྱུང་ན་བསམ་ལས་ཀ་འདི་བྱས་པ་ཡིན་ལ། ཚོང་ཁང་གཅིག་བཙུགས་གཉིས་བཙུགས་གསུམ་བཙུགས་པས། 2022ལ་ང་རང་ཚོ་ཁ་རས་ན་ཚ་དེ་ཐོན་སོང་ཨ་ལ། དེ་ནས་ང་ཚོང་ལ་གྱོང་གུན་ཞེ་པོ་ཅིག་ཕོག་སོང་ལ། ཅ་ལག་སྟོབས་ན་འདི་གཡུག་གོ་ཁྱད་ཆོས། ང་ཚོའི་ཅ་ལག་བརྗེ་པོ་རྒྱབ་ས་ཡོད་མ་རེད་ལ། རེད། ང་ཚོ་ཕི་ནས་ཚུར་དབོར་མགྱོགས་རེད་པ་ལ། རེད་རེད། ཨ་ནི་ང་ཅ་ལག་གང་ག་ལོག་གཡུག་གོ་ཁྱད་སོང་ལ། ཨ་ནི་གཉིས་ནས་ཨ་ཅག་གིས་ད་ཅ་ལག་གཡུག་ཚར་དུས་ང་མ་ནས་དེ་ཤི་ཚར་བ་རེད་པ་ལ། རེད་རེད། ད་ སྐྱེད་ཀ་ཡག་པ་ཡིན་ལ། དངུལ་ཡག་སྐྱེད་ཀ་ལས་ཙི་ལས་སྤྲད་རེས་བྱས་པ་ཡིན་ལ། ཨ་ནི་དཔེ་ཆ་བཞག་ན་ད་མི་ས་དེ་དང་པོ་དངུལ་གཡར་དུས་བུ་རང་ག་སོག་རེད། ཧ་ཧུ་རེད་པ། རེད་རེད། སྐྱེད་དེ་སླེབས་དུས་ང་ཚོ་ཕར་ཚུར་རྩིས་ཐུག་རེས་བྱེད་དུས་ཕ་ཙི་ནས་ཡར་དེ་སྤྲད། དེ་ནས་ཡར་དེ་སྤྲད་བྱས། གཞུག་གུ་བྱེད་དུས་ཨ་ཅག་ལ་བུ་ལོན་ཁྲི་4000ལྷག་ཙམ་ཆགས་སོང་། སྐྱེད་ཀ་སྤྲད། 4000ལྷག་ཙམ་ལ། ལོ། སྐྱེད་ཀ་སྤྲད། ཁྲི་4000ལྷག་ཆགས་སོང་། ཨ་ནི་ད་ལྟ་དེ་ཁྲི་4000དེ་ད་ཅིག་གསོས་ཚར་ཡོད་ན་ལ། ཡོད་མ་རེད་ལ། ཁྲི་4000ད་ལྟ་མི་ག་སོག་རེད། མི་40ལྷག་ཙམ་ཅིག་སེམས་བཟང་པོ་ཞེ་པོ་ཅིག་ཅིག་ཐུག་པ་རེད་ང་། མི་40ལྷག་ཙམ་སེམས་པ་ཡག་པོ་ཞེ་པོ་ཅིག་ཡོད་ལ། དེ་གས་ཀའི་ཚོང་ཁང་ང་ཕ་གི་ཕ་ཁ་སྤྲོད་དེ་ངའི་ཚོང་ཁང་རེད། སི་ར་ལས་ངའི་ཚོང་ཁང་རེད། ཁོ་རང་ཚོས་དངུལ་བསྡུས་བྱས་ཚོང་རྒྱབ་བྱས་ང་རོགས་པ་བྱས་བཅུག་ལ། དངོས་གནས་ཁོ་རང་ཚོས་ཁྲི་3000ལྷག་ཙམ་ཁྱེར་སོང་ལ། ལས་དེ་ཡག་པོ་རེད་པ་ལ་ཡ། རེད་རེད། ང་རས་སྤྲད་དགོས་རེད་པ་ལ། རེད་རེད། ཨ་ནི་བསམ་བློ་གཅིག་བཏང་དུས་བུ་ཡོད་འགྲོ་སྙིང་བྲོ་གི། བསམ་བློ་གཅིག་བཏང་དུས་ཤི་སྙིང་བྲོ་གི། ཤི་ཐུབ་མི་འདུག་ཁྱེད་རང་བསམ་བློ་དེ་འདྲ་གཏོང་རྒྱུ་མ་རེད། ད་ཡང་མི་སེམས་ད་དེ་གསོན་པོ་བསྡད་པ་ཞོག་ད་མི་མ་ཤི་རེད་པ། བཟོ་གཏོང་བའི་ད་ཁོ་ག་འདྲ་བྱས་ནས་ཅིག་དྲག་གི་རེད་པ། ད་ཡིན་ནའི་ལས་ད་བུ་ལོན་བདག་པོ་ལས་རླུང་མ་བྱེད་ཨ་ཁུ་ཅིག་ངས་དཀའ་ལས་རྒྱབ་སྤྲད་འོག་ཟེར་གི་ཡོད། རེད་རེད། དངོས་གནས། མ་སྤྲད་རང་སྤྲད་རེད། མིའི་བུ་ལོན་ཐང་མ་རེད་བུ། ཁོ་ཚོས་རྒྱག་རེས་ཞེ་པོ་ཅིག་རྒྱབ་བྱས་ང་སྙིང་གཤག་བཅོས་བྱེད་དགོས་ཁེལ་བ་རེད། ང་ན་བ་རེད་བུ། ལོ་གཉིས། གཤག་བཅོས་བྱས་རྗེས་ད་ལྟ་སྙིང་ནང་ལོགས་ལ་ལྕེ་ཚ་བླུགས་བཞག་པ་རེད། ཅོག་ནི་ནད་པ་རེད། དོན་དོན་ཡོང་ཐུབ་ཀྱི་ཡོད་མ། རྐང་པ་གཉིས་ཅོག་ནད་པ་རེད། སྨན་ཁང་ལ་ལོ་གཅིག་ནང་ཐེངས་མ་གཉིས་འགྲོ་གི་རེད་ང་། སེམས་ཁྲལ་ཞེ་པོ་ཅིག་འདུག་ལས་བུ་ལོན་སྤྲད་མི་འདུག་དངུལ་ག་ནས་འཁྱེར་འགྲོ་གི་རེད། རེད་རེད། འོ་འདི་སི་ཉིན་མགོ་ཐོ་ཆེ་ན་བུ་ན་ད་དེ་འདྲའི་སེམས་ཁྲལ་ད་མ་བྱེད་རོགས་གནང་། ཨ་ནི་སྤྱིར་བཏང་གི་ད་གནས་ཚུལ་དེ་ཚོ་གྲོལ་ཐུབ་ཀྱི་རེད། དཀའ་ངལ་ལས་གྲོལ་ཐུབ་ཀྱི་རེད། ཁྱེད་རང་ད་ལས་ཐུགས་ལྷོད་ལྷོད་བྱས་བཞུགས་རོགས། ལགས་སེ། ནི་ངའི་དུ་བ་ཧྥན་སི་དང་དུ་བ་ཡང་ང་ངོ་ཤེས་མགྱོགས་ཀྱི་དེ་འདྲའི་ཡང་དྲ་བའི་ཁང་རྩེད་མོ་རྩེ་མཁན་དེ་འདྲས་ཡོད། དེ་ཚོའི་རྗེས་མ་དུ་བ་ཁྲིད་ཡོང་གོ་ལ་ཅག་ཐུགས་རྗེ་གནང་གོ། ཉི་མ་བུ་ལོན་ཆགས་དུས་ཉལ་སའི་མེད་བུ། ཞེས་བྱས་བོས་འགྲོ་གི་ཡོད། དངོས་གནས་ཁོ་རེ་སྐུ་མཁྱེན་གོ་དུ་བ་ཁྱེད་རང་ཧྥན་སི་ལེན་གས་ཀི་རེ་པ་ར་དེ་ཡོད། སྐུ་མཁྱེན་རྒྱབ་སྐྱོར་གང་མང་ཞིག་གནང་རོགས་གནང་གོ། འདི་ཀི་རེ་པ་ར་རེད་རེད་ལ། ལས་ཀ་བྱེད་ནས་ཆ་བཞག་ནས་འདི་ལོ་6ཙམ་བསྡད་པ་དེ་ལ་རྒྱབ་ཐུབ་མེད་དངོས་གནས། ཨ་ནི་ཨ་ཅག་རང་དུ་བ། ཐུགས་སེམས་འདི་ཚོ་ལྷོད་ལྷོད་བྱས་བཞུགས་རོགས་གནང་། ལགས་སེ། ཨ་ནི་བསམ་བློ་བཏང་དེ་ན་གི་བུ་རང་། རེད་རེད། དངོས་གནས། མི་ཚོ་ཞོགས་ཀས་སྒོ་ཕྱེ་བ་དུས་ཆོག་ཤོག་ཚོང་ཡོང་པ་ཤོག་ཟེར་གི་རེད་པ། རེད་རེད། ང་དེ་ནས་ཡར་འཛུལ་ཡོང་དུས་ནས་བཙོན་ཁང་ནང་འཛུལ་བའི་བཟོ་ཞིག་འདུག་ད་ང་ཚོ་ལོ་ཆུང་ཆུང་མང་པོ་ཅིག་ཚོང་རྒྱབ་མཁན་ཡོད་རེད། ཨ་ནི་ཁོ་རང་ཚོ་ལ་དྲན་སྐུལ་ཟེར་བཟོ་གི་ད་ངས་མི་ཁ་སང་ཀྲི་པོ་རྒྱབ་དུས་ང་ཀྲི་པོ་རྒྱབ་པ་ང་རོགས་པ་ཕྱིན་པ་ཡིན་ལ། མ་འོངས་པ་ལས་ལོ་ཆུང་ཆུང་དེ་ཚོ་ལས་ཚོང་ཨ་ཅག་ནང་བཞིན་མ་རྒྱབ་ཨ་ཟེར་གི་ཡོད། དངོས་གནས་ཁོ་རེ་དང་པོ་སུ་ཡིན་ནའི་ལས་སྡུག་གི་བཟང་པོ་མ་རེད་པ། ཡག་གི་བཟང་པོ་རེད་པ། ང་ནང་བཞིན་མ་བྱེད་རོགས་ཅེས་ཟེར་གི་ཡོད། སོ་སོའི་ ཁོག་སྟངས་ཕུག་སྟངས་དྭངས་པ་ཅིག་རེད་རེད། ཐབ་ཆུང་ཆུང་ཅིག་ལ་མེ་ཚ་པོ་ཅིག་བརྒྱབ་ཨ་སུས་ད་ང་ནི་དངོས་གནས་ལོ་53་སླེབས་སོང་། དེ་ལས་བུ་ལོན་ཁྲི་སྟོང་ཕྲག་ནང་བསྡད་སོང་། རེད་རེད། ཡིན་ནའི་བརྟན་པོ་བྱེད་རོགས་གྱིས་ཟེར་བ། ཨ་ཅག་གི་སྐུ་མཁྱེན་དེ་རྗེས་རྗེས་ལ་ཡ་དེ་ང་ཚོའི་ད་ཚོང་རྒྱབ་མཁན་ན་གཞོན་ཡིན་ནའི་རེད། ད་དུ་བ་ཚོང་རྒྱབ་མཁན་ཚང་མ་ལོ་ལ་ཡ་སྨོན་ལམ་བཟོས་ཅིག་ནས་ཅིག་འདེབས་ན་ཡོང་འདུག་བ་ལ། ལགས་སེ། ཨ་ནི་དཀོན་མཆོག་མཁྱེན་རེད་པ། བུ་ལོ་ཆུང་ཆུང་ཡིན་ན་འདྲ། ལོ་ཆེན་པོ་ཡིན་ན་འདྲ། སྐུ་མཁྱེན་ཨ་ཅག་ནང་བཞིན་འཚོ་བ་མ་སྐྱོབ་རོགས་གྱིས། ཁྱེད་རང་ཚོ་དངོས་གནས་ལམ་ཁ་དེ་མ་འགྲོ་རོགས་གྱིས། ཆགས་པ་ཤོག་ངས་སྨོན་ལམ་རྒྱག་གི། སོ་སོའི་དགྲ་ལས་མ་ཡོང་ཤོག་བུ་དངོས་གནས་ཁོ་རང་ཨ་སོ་སོའི་དགྲ་ལས་ཚོང་པོ་ཡིན་ན་འདྲ། ད་སོ་སོའི་དགྲ་ལས་ངའི་གནས་ཚུལ་འདི་མ་ཡོང་ཤོག་ཅིག་མ་འོངས་པ་སྐུ་མཁྱེན་ཚོང་པ་ཆ་ཚང་ལོ་ད་ང་བལྟས་བྱས་སློབ་སྦྱོང་བྱེད་རོགས་གྱིས། དངོས་གནས་རེད་པ། རེད་རེད། ག་རེ་ཟེར་ན་ཨ་ཅག་དེ་བལྟས་ཚོང་འདྲ་རྒྱབ་ཤག་ང་ཨ་འདྲ་བྱེད་ཀྱི་མིན། རེད་རེད། བསམ་པ་ཅིག་བྱེད་རོགས་གྱིས་རེད་པ། བུ་སྐུ་མཁྱེན་ཚོང་པ་འདི་གས་ལས་བྱ་བ་ལམ་འགྲོ་ཡོང་བ་ཤོག་སྐུ་མཁྱེན་ད་དགོངས་འགལ་མེད་པ་ཅིག་ངས་ད་བོད་རིགས་མི་མང་ཚང་མའི་ཞབས་འདྲེན་ཞུས་སོང་ལ་ཡིན། བུ་རང་གིས་ང་ཚོ་ནང་མི་བཞི་དེ་དངོས་གནས་འདམ་ཉོ་ནང་ནས་ཡར་འཐེན་པའི་སུ་རེད་བྱས་སོང་། ཐུགས་རྗེ་གནང་གོ་བུ། ད་ཁྱེད་ནང་མ་རེད་ནི། ཨོ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། དེ་རིང་ཡང་ང་དེ་ཨ་ཅག་སྐལ་བཟང་དེ་རྒྱུ་ཟ་འདོད་དེ་ཡོད། ཁོ་རང་ཁ་སང་གུས་པས་བརྙན་ཐུང་པར་ལེན་བྱས་པ་ནས་བྱས་ད་ལྟའི་བར་ལ་ཡ་ད་ཁོའི་གནས་ཚུལ་དེ་ཕར་ཚུར་ཡག་འགྲོས་ག་འདྲས་ཆགས་བསྡད་ཡོད་མེད་ཅིག་ལྟ་ག་ཡོང་པ་ཡིན། དེ་ལམ་ཞོར་ཁེལ་སོང་ང་། ཐུགས་རྗེ་གནང་། སེམས་བཟང་ཅན་ཚང་མ་ལོ་ཐུགས་རྗེ་གནང་། ཁ་སང་བུ་དེ་ང་ག་སོག་རེད། ང་ཇ་དུམ་དང་དེ་བརྗེ་པོ་རྒྱབ་དང་ཞུ་དུས་ང་ནི་མི་དང་པོ་དེ་སླེབས་ཚེ་ཞེད་བྱུང་ལ། ག་འདྲས་ཡིན་ན་བསམ། ཇ་དུམ་ལ་ནི་རིན་པོ་ལེན་གནང་གི་མི་འདུག་ཡིན་ལས་གཅིག་གིས་བྲིས་པ་ས་འདྲས་ལབ་རེད་པ། ཨ་ནི་སླེབས་ཚེ་ཞེད་བྱུང་ལ། རང་གིས་སྐུ་མཁྱེན་ཨ་ཅག་བརྡ་ཁྱབ་ཅིག་བྱེད་རོགས་བྱེད་དང་། ཨ་མགོ་ཨ་ཅག་པ་སེ་ཆ་ཚང་བསྟན་ཡ་ཡོད་བུ། དེ་འདྲའི་སྐྱག་རྫུན་བཤད་འདྲ་མིན་ལབ་པས་ན་བུ་ག་ལེས་ལེས་ཨ་ཅག་ཨ་ཅག་རང་ཕན་ཐོགས་ན་ངས་བརྡ་ཁྱབ་ཅིག་བྱེད་དགོས་གསུངས་རེད། བུས་ད་ལྟ་བར་དུ་བརྡ་ཁྱབ་བརྒྱབ་བྱས་དངོས་གནས་ང་རང་ཚོ་དུ་བ་སེམས་བཟང་ཅན་ཚང་མ་ལོག་གི་རོགས་པ་གང་མང་མང་གནང་བྱུང་ལ། ཐུགས་རྗེ་གནང་ལ། སྐབས་དེ་དུས་ང་ཚོང་ཁང་ནང་ཅ་ལག་མེད་ལ། ཁང་གླ་སྤྲད་རྒྱུ་ཡིན་ལ། བུ་གས་རོགས་པ་བྱས་བྱས་ང་རང་ཚོ་སེམས་བཟང་ཁ་ཤས་ཀྱིས་ང་དངུལ་སྤྲད། ཁ་ཤས་ཀྱིས་ང་ཚོང་བརྒྱབ་བྱས་ངས་ད་ལྟ་ཁང་གླ་སྤྲད་ཀྱི་སྤྲད་ཀྱི་བྱས་ཅ་ལག་འཐེན་གྱི་འཐེན་གྱི་བྱས། མི་ཁ་ཤས་ལ་སྒོར་མོ་200 300 500་ལས་མེད་ནའི་ང་རས་སྤྲད་བྱས་ད་ལྟ་བར་དུ་ཡག་པོ་ཞེ་པོ་ཅིག་བྱུང་སོང་ལ། སེམས་བཟང་ཅན་ཚང་མ་ལོག་གིས་ཐུགས་རྗེ་གཟིགས། ང་ད་ལྟ་ད་ཁྱེད་རང་ཚོས་མཐོང་ད་མཐོང་ཡོད་རེད། སྐུ་མཁྱེན་ད་དགོངས་འགལ་མེད་པ་ཅིག་ངས་ད་བོད་རིགས་མི་མང་ཚང་མའི་ཞབས་འདྲེན་ཞུས་སོང་ལ། ཡིན་ནའི་ལས་ཐུགས་རྗེ་གཟིགས། ཁྱེད་རང་རྣམ་པས་རྒྱབ་སྐྱོར་གནང་བ་ཐུགས་རྗེ་གནང་། ང་སྐྱིད་རེད་པ་ར་དེ་ཡོད་ལ་ཚོང་ཁང་ཐུགས་རྗེ་ཐུགས་རྗེ། ཁྱེད་ད་བུས་རོགས་པ་བྱས་བྱས་ཚོང་ཉིན་རེ་ཉིན་རེ་ཡག་རུ་འགྲོ་གི་ཡོད་ལ། སེམས་བཟང་ཅན་ཚང་མ་ལོ་ཐུགས་རྗེ་གནང་ལ། བུ་རང་གིས་ང་ཚོ་ནང་མི་བཞི་དེ་དངོས་གནས་འདམ་ཉོ་ནང་ནས་ཡར་འཐེན་པའི་སུ་རེད་བྱས་སོང་། ཐུགས་རྗེ་གནང་གོ་བུ། ད་ཁྱེད་ནང་མ་རེད་ནི། ཐུགས་རྗེ་གནང་གོ། ད་ལྟ་ཨོ་ཙི་ཞུས་སར་ཚོང་དང་དེ་ཚོ་ ཚོང་ཡག་པོ་འདུག་ལ། ནི་ཡག་ཐོག་ཡག་རྩེ་ཡོང་པའི་སྨོན་ལམ་ཞུ་གི། ཐུགས་རྗེ་གནང་གོ་བུ། ཨ་ཅག་སླེབས་བསྡད་ཡོད། དེ་རིང་ཡང་ཨ་ཅག་སླེབས་ལ་ཡང་ང་དངུལ་ཁ་ཤས་ཅིག་སྐྱེལ་ག་སླེབས་བསྡད་ཡོད། མ་གཞི་ཁ་ཤས་ཀྱིས་ཨ་འདྲས་ཟེར་གི། དངུལ་ཁ་ཤས་ཅིག་ལ་ཡང་བརྙན་ཐུང་ལེན་ཡ་ཡོད་མ་རེད་ཟེར་གི། ཡིན་ནའི་ལས་ངས་བསམ་པ་ཡིད་ཆེས་ཟེར་དེ་རྩ་ཆེན་པོ་ཞེ་དྲག་རེད་བསམ་གི་ལ་ནི། ང་ལ་ཡང་དངུལ་སྐྱེལ་བཞག་མཁན་གང་ག་ལོ་ངས་དེ་ནས་མ་བརྙན་ལེན་བྱས། ཨ་ནི་ཨ་ཅག་ལ་ཡང་རྩིས་སྤྲད་ཨ་འདྲས་བྱས། ང་ལ་ཡང་དངུལ་སྤྲད་མཁན་དང་ཨ་ཅག་བར་ལ་ཡང་ང་འདུག་སེ་བཅོལ་སའི་ཟམ་པ་ལྟ་བུ་རེད་པ། ཨ་ནི་ངས་ཟམ་པ་དེ་ཡག་པོ་བརྟན་པོ་ཅིག་བཙུགས་དགོས་བསམ་གི། དངོས་གནས་ཡིན་ད། ངས། ཚང་མ་ཁམས་བཟང་། ང་ཡང་བསྐྱར་སླེབས་བསྡད་ཡོད། དེ་རིང་ཡང་ཨ་ཅག་སླེབས་ལ་ཡང་ང་དངུལ་ཁ་ཤས་ཅིག་སྐྱེལ་ག་སླེབས་བསྡད་ཡོད། མ་གཞི་ཁ་ཤས་ཀྱིས་ཨ་འདྲས་ཟེར་གི། དངུལ་ཁ་ཤས་ཅིག་ལ་ཡང་བརྙན་ཐུང་ལེན་ཡ་ཡོད་མ་རེད་ཟེར་གི། ཡིན་ནའི་ལས་ངས་བསམ་པ་ཡིད་ཆེས་ཟེར་དེ་རྩ་ཆེན་པོ་ཞེ་དྲག་རེད་བསམ་གི་ལ་ནི། ང་ལ་ཡང་དངུལ་སྐྱེལ་བཞག་མཁན་གང་ག་ལོ་ངས་དེ་ནས་མ་བརྙན་ལེན་བྱས། ཨ་ནི་ཨ་ཅག་ལ་ཡང་རྩིས་སྤྲད་ཨ་འདྲས་བྱས། ང་ལ་ཡང་དངུལ་སྤྲད་མཁན་དང་ཨ་ཅག་བར་ལ་ཡང་ང་འདུག་སེ་བཅོལ་སའི་ཟམ་པ་ལྟ་བུ་རེད་པ། ཨ་ནི་ངས་ཟམ་པ་དེ་ཡག་པོ་བརྟན་པོ་ཅིག་བཙུགས་དགོས་བསམ་གི། དངོས་གནས་ཡིན་ད། ངས་ཁ་སང་སྤྲད་པའི་གང་ག་ལོ་ཁྱེད་ཚོ་བལྟས་ཤིང་ངས་ཨ་ཅག་ལ་ཡང་ཁ་གསལ་གོ་བདེ་བ་གྲངས་ཀ་གསལ་བའི་སྒོ་ནས་རྩིས་སྤྲད་ཀྱི་ཡིན། གང་ག་ཡིད་ཆེས་བྱས་པ་ལས་ཐུགས་རྗེ་ཆེ་ཟེར་ཡ་ཡིན་ལ་ནི། ཁྱེད་ཚོས་ཀྱི་ལས་ཨ་ཅག་ལ་ཡང་དགེ་བའི་རྩ་བ་སོ་སོའི་གི་དགེ་བ་དང་བསོད་ནམས་འཕེལ་ཡག་གི་ཆེད་དུ་སྦྱིན་པ་སྤྲད་པ་རེད། སྦྱིན་པ་བཏང་པ་དེ་ངས་ཟས་པ་ལ་ནི་ཁ་ཤས་ཀྱིས་མིའི་རྒྱུ་ཟས་པ་ལྕགས་ཀྱི་འགྲམ་པ་དགོས་རེད་ཟེར་གྱི་འདུག་ཡིན་ནའི་ལས་ངས་བྱས་ན་མིའི་རྒྱུ་ཟས་པ་ལྕགས་ཀྱི་འགྲམ་པ་ཡོད་ནའི་ལས་ཟ་ཐུབ་ཀྱི་མ་རེད་བསམ་གྱི་འདུག་དངོས་གནས་ཡིན། ངས་སྒོར་མོ། འོ་ཡ་མོ་ཙི་ཕིང་ལབ་ཡིན། ཁ་སང་མོ་ཙི་ཕིང་ལས་ཆད་ལྷག་མེད་པ་བྱས་རྗེས་སྤྲད་བཞག་ཡོད་ཟེར་རྗེས་དེ་ནས་མ་གསལ་བཤད་ཞུ་གི་ཡིན། ཨ་ནི་ཁ་སང་1200་ཅིག་ཡོད། 300 40 500 60 70 80 90 1000། དེ་1200་ཡོད་པའི་ཨ་ཅག་དེ་ནས་གཅིག་གིས་ཡང་390། ཨ་ནི་དེ་སྒང་ལ་ཡ་ང་འདུག་སེ་100་དང་200་དང་སྐུ་ཉེ་ཁ་ཤས་བྱུང་སྟེ་གྲངས་ཀ་ཏག་ཏག་བསྡད་ཡོད་ཨ་ཅག་དེ་ཡོད། དེ་ནས་ཡང་50་སྐུ་ཉེ་ཁ་ཤས་བྱུང་སྟེ་ཡོད། གཅིག་གིས་15་བསྐུར་ཤག་གཅིག་གིས་ད་རང་ལྔ་བསྐུར་ཤག་ངས་ཚང་མ་ལོ་ཨ་ཅག་གི་ལག་པ་ལ་ཡང་འཕྲོད་སོང་ཞུ་ཡ་ཡིན་ལ་ནི། མ་ཚད་ང་ལ་ཡང་ཡིད་ཆེས་བྱས་ཨ་ཅག་སྤྲད་ཞུ་ཡ་ལས་ཐུགས་རྗེ་ཆེ་ཞུ་ཡ་ཡིན་ལ་ནི། ཨ་ཅག་ལས་ཁྱེད་ཚོ་གི་དངུལ་འདུག་སེ་ངས་པ་དེ་ནས་མ་བརྙན་ཐུང་བཏང་བྱས་རྗེས་ཨ་ཅག་ལ་ཡང་ དངུལ་སྤྲད་ནས་ལས་ཡང་ཚོང་ལ་ཡ་རྒྱབ་སྐྱོར་བྱེད་མཁན་ལས་སོ་སོའི་ཐབས་ཤེས་ལ་བརྟེན་བྱས་ཀྱི་རྒྱབ་སྐྱོར་བྱེད་མཁན་གང་ག་ལོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། བུ་མོ་སྒྲོན་མཚོ་ལགས་ཀྱི་གདན་ས་ལྷན་རྒྱས་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ལ། ཁོ་རང་ལས་ཁྱེད་རང་རྣམ་པས་ཡིད་ཆེས་གནང་པ་དེ་ལས་ཐུགས་རྗེ་གནང་། ཁོ་རང་གིས་ནི་མོ་ཚེ་གཅིག་ཕིང་གཅིག་མ་ལས་པ་ང་སྤྲད་བྱུང་ལ། ཁྱེད་རང་རྣམ་པ་ཐུགས་རྗེ་གནང་ཞུ་ཡ་ཡིན་ལ། བུ་མོ་སྒྲོན་མཚོ་ལགས་ལ་སྐུ་མཁྱེན་ད་ང་རས་རྒྱབ་སྐྱོར་བྱེད་རོགས་གྱིས། ང་རས་ཕ་རྟག་པར་རེ་ཞིག་དབུ་ཤིང་བཏང་གི་ཡོད། བུ་མོ་སྐུ་མཁྱེན་ཨ་ཅག་རོགས་པ་བྱེད་རོགས་གྱིས། ཨ་ཅག་ལོ་དུ་བ་ལས་བུ་ལོན་རྒྱ་ཆེ་དྲགས་བྱས་ད་ང་དངངས་སྐྲག་ཞེ་པོ་ཅིག་འདུག་ཟེར་ལབ་ཀྱི་ཡོད། སྐུ་མཁྱེན་བུ་མོ་ལས་ཁྱེད་རང་ཡིད་ཆེས་གནང་རོགས་གནང་། བུ་མོ་འདི་འདྲའི་སྐྱག་རྫུན་བཤད་འདྲ་བྱེད་ནས་མིན་རྐྱང་ཟེར་གྱི་ཡོད་ལ། སྐུ་མཁྱེན་ཐུགས་རྗེ་གནང་། བུ་མོའི་ཕན་ཚུན་ལྷན་རྒྱས་ཚང་མ་ལོག་གིས་ཁོ་རང་ལ་རྒྱབ་སྐྱོར་གནང་པ་ཐུགས་རྗེ་གནང་ཞུ་ཡ་ཡིན་ལ། ང་རའི་བསམ་བློ་ལས་ཁ་ཅིག་གིས་ད་དུང་མོ་ཚོང་ཁང་ར་ཅིག་བཙུགས་མོ་དངུལ་སློང་ཨ་འདྲས་ཟེར་ལབ་བཞག་དེ་ལས་ཨ་འདྲས་མིན་ལ། ད་ང་བུ་ལོན་སྤྲད་ཡ་དེ་ག་རེ་ཟེར་ན་མི་60་ལྷག་ཙམ་ཅིག་ངའི་འོག་ལ་ཡོད་ལ། དེ་གས་ལ་ཕ་བདེ་བ་ཅིག་ཐོབ་བཅུག་པ། ང་རང་ལས་བདེ་བ་ཅིག་ཐོབ་བཅུག་པ་བསམ་བྱས་ངས་སློང་གི་ཡོད་ལ། སློང་བྱས་ང་མི་དེ་གས་ལ་སྤྲད་ཐུབ་པའི་སེམས་ཤུགས་ཡིན་ལ། གཅིག་ནས་ཚོང་རྒྱག་གི་རྒྱག་གི་བྱས། གཉིས་ནས་ནི་ཨ་འདྲས་བྱས་བྱས་ང་མི་དེ་གས་བདེ་བ་ཅིག་ཐོབ་བཅུག་པ་བསམ་དུས་ང་རང་སྡུག་བསྔལ་ཡོད་པ་དེ་བུ་ལོན་བདག་པོ་དེ་ཚོ་ལས་སྡུག་བསྔལ་ཡོད་རེད། ཁོ་རང་ཚོ་ཁ་ཅིག་ད་ལྟ་ངའི་སེ་རའི་ཚོང་ཁང་དང་ཀི་རའི་ཁ་སྤྲོད་ཚོང་ཁང་ལ་དཀའ་ལས་ར་ཅིག་རྒྱག་པ་བྱས་པའི་མི་ཞིག་ཉར་ལ་ཁོ་ཚོ་ལས་སྡུག་བསྔལ་ཞེ་པོ་ཅིག་འདུག་ལ། ནང་ལ་སྤུ་གུ་ཉར་དགོས་ཀྱི། ཕྱི་ལོགས་ལ་འགྲོ་དགོས་ཀྱི། རྒན་འཁོགས་ཡོད་པ་བསྡད་དགོས་ཀྱི། ང་སྡུག་བསྔལ་ཞེ་པོ་ཅིག་འདུག་ང་འདི་ན་ཐེར་འདོན་ན་དོན་བྱས་ད་སློང་བྱས་ང་ཁོ་རང་ཚོ་གང་ག་ལོག་ལ་སྤྲད་ཐུབ་པའི་རེ་བ་བྱས་བྱས་ཕུ་ཆུང་ངོ་སྐྱིད་པ་ང་རེ་སྐྱིད་པ་ག་རེ་ཟེར་ན་ཁོ་རང་ཚོ་ལས་སྙིང་རྗེ་ད་ང་ལས་སྐྱོ་ཡོད་ཀྱི་རེད་ལ། ང་ལས་སྐྱོ་དེ་སྡུག་བསྔལ་མིའི་རྩ་ནས་གཡར་བྱས་ང་སྤྲད་འདུག་ང་ལ་ང་དེ་ཚོ་སྙིང་ཞེ་པོ་ཅིག་སྐྱེ་གི་ལ། ད་ལྟ་ཁ་ཤས་ཀྱིས་མོ་ཁྲམ་པ་རླུང་གིས་ཟེར་གི་འདུག་ང་སློང་ཡག་རྒྱུ་མཚན་འདི་འདྲས་ཟིག་ཡིན་ལ། ཕུ་ཆུང་ངོ་ལས་སྐྱིད་པོ་ཡོང་པ་ང་རང་ལས་སྐྱིད་པོ་ཡོང་པ་ཅིག་བྱེད་ཡག་གི་བསམ་བློ་བཏང་བྱས་ངས་དཀའ་ལས་རྒྱག་གི་རྒྱག་གི་སློང་གི་ཡོད། སྐུ་མཁྱེན་སྐྱག་རྫུན་བྱས་མེད། སྒྲོན་མཚོ་ལགས་ཆ་བཞག་ནས་ལས་བུ་མོ་ང་རོགས་པ་དེ་གི་འོ་མ་ང་ལས་མེད་ནས་དེ་སྐྱེལ་ག་ཡོང་གི་ཐུགས་རྗེ་གནང་གོ་ཁོ་རང་ཕན་ཚུན་ལྷན་རྒྱས་ཚང་མས་ཁོ་རང་ལ་ཡིད་ཆེས་གནང་པ་ཐུགས་རྗེ་གནང་ལ་ཐུགས་རྗེ་གནང་། ལགས་སེ་ལགས་སེ། ཨ་ནི་དེ་རིང་ནས་བྱས་བྱས་ཁྱེད་ཚོས་ཀྱི་ཨ་ཅག་ལ་ཡ་ངས་ཁ་སང་བརྙན་ཐུང་དང་པོའི་ནང་ལ་ཡ་ཨ་ཅག་གི་ཨང་གྲངས་གཅིག་ལབ་ཡིན། ཨ་ནི་དེ་ནང་ལ་ཡ་ཁ་པར་ཨང་གྲངས་གཅིག་དང་སྐད་འཕྲིན་ཨང་གྲངས་གཅིག་མ་འདྲ་གཉིས་ལབ་བཞག་ཡོད། དེ་རིང་ཡིན་ན་འདི་ནས་མ་ངས་ཁྱེད་ཚོ་ད་དངུལ་སྤྲད་ཡ་ཡོད་ན་ང་མ་སྤྲད་བྱས་ཨ་ཅག་ལ་ཡ་ཐད་ཀར་སྤྲད་ཟེར་ཡ་ཡིན། ཨ་ནི་ཁྱེད་ཚོ་ལས་ཡག་ཡོད་རེད། སྐད་འཕྲིན་ཨང་གྲངས་འདི་འདྲ་རེད་ཤག་ཉོན་ཤེས། 138890.1རེད་པ། ད་ཁ་ཤས་ཀྱིས་ཡང་ཐིག་ཟེར་གྱི་འདུག་ག་ཨ་ནི་89·013409། ངས་རྒྱ་སྐད་རྒྱབ་བྱས་བཤད་ཀྱི་ཡིན། འདི་ནས་མ་1389013403རེད་ཤག་ཨ་ནི་ཁ་པར་ཨང་གྲངས་ཨ་ཅག་གི་སྐད་འཕྲིན་ཨང་གྲངས་འདི་རེད་ཤག་ཁ་པར་ཨང་གྲངས་དང་སྐད་འཕྲིན་ཨང་གྲངས་འདྲ་མི་འདུག་ཨ་ནི་ཐད་ཀར་ཨ་ཅག་ལ་ཡང་འབྲེལ་བ་བྱས་བྱས་ང་འབྲེལ་བ་བྱེད་ཐུབ་ཀྱི་མི་འདུག་ན། ང་འབྲེལ་བ་བྱས་པ་ཡང་སྟབས་བདེ་བོ་མི་འདུག་ཐད་ཀར་ཨ་ཅག་ལ་ཡང་འབྲེལ་བ་བྱས་བྱས་དངུལ་སྤྲད་རོགས་ཟེར་གྱི་ཡིན། དེ་སྒང་ལ་ཡ། ཡང་དེ་ཤག་ཁྱེད་ཚོས་དོགས་ཟོན་ལེགས་སུ་བྱས་རྗེས་ཨ་ནི་ཐད་ཀར་ཨ་ཅག་ལ་ཡང་འབྲེལ་བ་བྱེད་སོགས་ཟེར་རེ་འབོད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་ལ། ད་ལྟ་ཁ་ཤས་ཀྱིས་ཨ་ཅག་རང་ལ་སྤུ་གུ་ཡོད་རེད་པས། སྤུ་གུ་དངུལ་བླུགས་ཟེར་ནས་འདྲ་འདུག་ཨ་འདྲས་རྩ་བ་ཉིད་ནས་མེད་ལ། སྤུ་གུ་ནི་ལོ་13་ཡིན། ད་འདྲ་ཨ་འདྲས་ཤེས་ཀྱི་མེད་ལ། ཐུགས་རྗེ་གཟིགས། ད་ལྟ་བར་དུ་ང་རས་སློང་ཡ་དང་ང་རས་ཁ་པར་ཨང་གྲངས་ཁོ་རང་གིས་གསུང་ཡ་ད་ག་མི་ཤེས། འབྲེལ་བ་གཞན་དག་གང་བྱས་མེད་ལ། ཐུགས་རྗེ་གནང་། དོགས་ཟོན་གནང་རོགས་གནང་། ཡང་ཁ་ཤས་སྐྱག་རྫུན་བཤད་ནས་འདྲ་ཡོང་གི་རེད་བསམ་སེམས་ནང་དངངས་སྐྲག་ཞེ་པོ་ཅིག་འདུག་ལ། ལགས་སེ་ལགས་སེ། ཨ་ནི་ཁ་པར་ཨང་གྲངས་ག་ཐད་ཀར་འབྲེལ་བ་བྱེད་རོགས། ཐུགས་རྗེ་ཆེ། སེམས་སྐྱོ་གི། ཨ་ནི་སྤུ་གུ་གཉིས་དེ་ངས་ང་རེ་དེ་ཞོགས་ཀས་སློབ་གྲྭ་འགྲོ་དེ་འདྲ་འགྲོ། སེམས་པའི་ནང་ལ་ཆ་བཞག་ནས་ལས་བུ་མོ་རང་མི་ལ་ད་ང་དགོང་དག་ཚོང་སྒོར་མོ་4000 5000ཡོང་བར་བར་ལས་ཙི་ལས་ཙི་སྤྲད། ང་ཚོ་ཨ་འདྲ་ཨ་འདྲ་ཟེར་ན་བསྡད་ཡོད་ཟེར་ནས་མི་ཡིད་ཆེས་བྱེད་ཀྱི་ཡོད་མ་རེད་ད། སོ་སོའི་ཁང་པའི་ནང་ལ་བསྡད་ཡག་གི་དབང་ཆ་ཡོད་མ་རེད། མིའི་བུ་ལོན་རེད་བ་ལ་སྤྲད་དགོས་རེད་བ་ལ། ཨ་ནི་གཟིགས་དང་ང་རའི་ཡང་ཕྱིར་ཀ་དེ་ཨོ་ཅེ་དངོས་གནས་ང་ར་ད་ནད་པ་རེད་བ། ཁྱོ་ག་ལས་གུ་ཐུང་ཡར་བརྫེས་པ་ཡིན་ན་ཁོ་རང་ཚོ་ཧ་གོ་གི་རེད། སྙིང་ད་རྐང་པ་ན་རྒྱུ་སྨན་བཅོས་བྱེད་ཡག་དངུལ་ཡོད་མ་རེད། ད་ལྟ་ཆ་བཞག་ན་བུ་མོ་ནང་ལ་སྐུ་མཁྱེན་རོགས་པ་གནང་དང་ཟེར་ཡག་རྒྱུ་མཚན་ག་རེ་ཟེར་ན་ཅི་ལ་ལས་བཙོང་བུ་ལོན་བདག་པོ་དེ་ཚོ་ལས་ལས་སྤྲད་མ་ཁོ་རང་ཚོའི་སྐྱིད་པོ། ང་རའི་སྐྱིད་པོ་བྱེད་ཡག་བསམ་བློ་ཡིན། སྐུ་མཁྱེན་སྐུ་མཁྱེན་བུ་མོ་ཐུགས་རྗེ་གནང་གོ་ཐུགས་རྗེ་ཐུགས་རྗེ། ང་ནི་བུ་མོ་ན་འདི་ན་ཐོམ་དང་ངའི་སེམས་སྐྱོ་གི། ཁྱེད་རང་གཟིགས་དང་ད་འདི་སྤང་རྩ་ལས་དྲག་ཙི་ཞིག་རེད་པས། ང་འདི་བསམ་བློ་འཁོར་ན་སེམས་ཞིབ་ཅིག་སྐྱོ་གི། འོ་ན་ཁང་པ་ཡག་ར་ཅིག་ཡོད་མ་རེད། ཁོ་ཚོ་དགོང་དག་ཉལ་དུས་ང་ནི་བསམ་བློ་འདྲ་མི་ཁོ་ཡི་གི་སི་ད་ལྟ་འདི་ནང་བསྡད་དེ་ད་དུང་ཁོ་ཚོ་ང་ཚོ་རྒྱ་རེད་འདི་སྐྱིད་པོ་ཁོ་རེ་མི་འདུག་ང་འདི་མཐོང་ད་ང་སེམས་སྐྱོ་གི། ཨ་ནི་སྤུ་གུ་གཉིས་དེ་ངས་ང་རེ་དེ་ཞོགས་ཀས་སློབ་གྲྭ་འགྲོ་དུས་དེ་ནས་འགྲོ་སྟོབས་ཆེ་རང་མི་འདུག་རྩོམ་རེ་ཁུ་ཆེ། ཨ་ཅག་རང་སེམས་སྐྱོ་མ་བྱེད་ཤོག་དེ་རིང་ང་ཚོས་གང་ཐུབ་ཅི་ཐུབ་ང་ཤུགས་རྒྱབ་བྱས་གང་ཐུབ་ཅི་ཐུབ་ཨོ། ལགས་ད་ག་ཐུགས་རྗེ་གནང་། ཕ་ཡ་ཙི་ཅི་ཅི་འདྲ་ངས་འདི་བྱེད་གི་མ་རེད་ཨ་ཅག་ལགས་ཐུགས་རྗེ་གནང་། ཡང་མ་ནི་ང་རེ་མ་འཇོན་ནི་ངས་ཁས་ལེན་གི་མ་རེད་པ། ལགས་འཇོན་པ་ཞིག་གོ་དེ་ངས་གང་ཐུབ་ཅི་ཐུབ་བྱེད་གི་རེད་ཨོ། ཐུགས་རྗེ་གནང་ལགས། ཨ་ནི་ཚང་མ་གི་དོ་དགོང་དག་ཆུ་ཚོད་8་པ་ལ་ཡ་ཁ་ལ་ང་ཚོ་ཐད་གཏོང་བྱེད་མཁན་ཡིན། དེ་མ་ཚད་པའི་སང་ཉིན་ནས་འགོ་བཙུགས་བྱས་ཉི་མའི་གུང་ཅ་ལག་ཉོ་མཁན་ག་ཚད་ཡིན་ན་སོ་སོའི་ཁ་པར་ཨང་གྲངས་མིང་དེ་གས་གསལ་ཐག་ཆོད་བྲིས་བྱས་ང་ཚོའི་དགོང་དག་དེ་ཨ་ཅག་ཚོང་ཁང་དགོང་དག་དེ་ཧ་ཙི་དམར་པོ་བཞག་བྱས་དེ་ནང་བླུགས་དང་ད་ག་ཡིན། ཨ་ནི་到时候ཉིན་གསུམ་གྱི་དུས་ཚོད་ཚང་ཚར་བ་དང་དེ་ཚོ་གང་ག 抽奖བྱེད་ཡ་བཟོས་བྱས་电动车ལྔ་གྲ་སྒྲིག་བྱས་ཚར། དེ་ཨ་ནི་ཡང་直播ནང་ལོགས་ཅ་ལག་ཉོ་མཁན་དེ་ཚོ་电动车15། ད་དེ་གས 抽奖བྱེད་དུས་སུ་ལ་ཐོབ་མེད་ཧ་གོ་གི་མ་རེད་པ། 电动车20ཐམ་དེ་ང་དང་ང་ཚོ་གི་པ་ཙོང་ང་གཉིས་གཉིས་ཀྱི་སེམས་པའི་ཚད་འཛིན་ཙམ་ཞིག་ཡིན། ཨ་ནི་电动车20ཐམ་པ་དངུལ་ཁར་ཐུག་ཨ་ཅག་ལ་རྒྱབ་བཤད་ན་ཡང་དེ་དང་ཐོག་ཡ་མི་འདུག་ཡོད་མ་རེད་ལ། དངོས་གནས་ བྱས་ཙང་དེ་ཚོང་ཁང་ཁོར་ཆིངས་ལས་བྱེད་ཡག་གི་དམིགས་ཡུལ་ཡིན། ད་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན་དེ་ལས་བྱེད་བུ་ལོན་དེ་དཀའ་ངལ་ཁྱད་བསད་རྦད་དེ་གཙང་མ་དེ་བྱེད་ཐུབ་མ་རེད། ཡིན་ནའི་ལས་ཚོང་ཁང་ནང་ལོགས་ད་ལྟ་བཞག་བཞིན་རྒྱུ་དེ་ཚོ་ཆིངས་ལས་བྱེད་ཡག་གི་ད་མུ་དེ་ད་མ་བཟུང་ནས་འོ་དེ་འདྲ་ཞིག་ཡིན། ལགས་སོ་ཐུགས་རྗེ་གནང་གོ། ཐུགས་རྗེ་གནང་བུ་མོ་ཐུགས་རྗེ། ང་ཚོ་ཞི་དམ་ཉོ་ན་ནས་སྟོན་པ་ད་ཆ་ཡིན་གོ། ཐུགས་རྗེ་གནང་སྐུ་མཁྱེན་ཐུགས་རྗེ་གནང་། འོ་ཡ་བྱུང་། ཚང་མ་བརྒྱུད་སྐུར་གང་མང་མང་ཞིག་སྐུ་མཁྱེན་ཐུགས་རྗེ་གནང་། འོ་ཡ། ད་དེ་ཡིན་དུས་ཙམ་པ་ད་གོ་རོ་གི་སྟོང་པ་ཆགས་འགྲོ་གི་འདུག་ག་ཆགས་སོང་། དངོས་གནས་ཐུགས་རྗེ་གནང་གོ། ཐུགས་རྗེ་ཐུགས་རྗེ། ཁྱེད་རང་བཀའ་དྲིན་གྱིས་གཟིགས་དང་། དངོས་གནས་ ཨ་ནི་ད་ང་དོ་དགོང་དགོང་དག་ནས་ཨ་ནི་ང་རའི་ལས་འགན་དེ་ཚར་སོང་། ཨ་ནི་དེ་ཡིན་དུས་ཙམ་པ་སང་ཉིན་གནངས་ཉིན་ལྟ་བ་ཁྱེད་རང་ཚོ་མུ་མཐུད་ནས་རྒྱབ་སྐྱོར་བྱེད་མཁན་ཡིན། དེ་ལས་ཀྱི་ལས་རྒྱབ་སྐྱོར་བྱེད་རོགས་བྱེད། བཀའ་དྲིན་ཆེ། སྤྱིར་བཏང་གི་ད་གཙང་མ་ཞེད་སྣང་ཆགས་སོང་། ཁོ་རང་ནང་བཞིན་ང་བསྡད་འདུག་བསྡད་ཡ་མེད་ལ། ཐུགས་རྗེ་གནང་གོ། ཅི་ལ་གཟིགས་པའི་ཆུ་གོ་ང་རའི་ཤང་ཧྲུའུ་ཅི་ལས་མེད་ནས་ཁྱེད་རང་ཚོ་སེམས་བཟང་ཅན་ལ་ཕུལ་ཐུབ་པ་བྱེད་ཀྱི་ཡིན་ལ། ཁོ་རང་ནང་བཞིན་ང་བསྡད་འདུག་བསྡད་ཡ་མེད་ད་ལ། དངོས་གནས་མེད་ཡང་དྲང་པོ་ཞུ་དགོས་རེད་པ་ལ། ཐུགས་རྗེ་གནང་གོ། ཁྱེད་རང་ཚོས་རྒྱབ་སྐྱོར་གནང་པ་ད་གཟིགས་དང་། འདི་ནི་ཡང་བེད་གཏོང་རྐྱང་སྐོར་ཆགས་སོང་། ཐུགས་རྗེ་གནང་གོ་ལ། སྒྲོལ་མ་ལགས་ཀྱི་ཧྥན་སི་ལྷན་རྒྱས་ཚང་མ་ལ་ཐུགས་རྗེ་གནང་ལ། དེ་ཡིན་དུས་ཙམ་པ་ཨ་ཅག་ཨ་ནི་ངས་ཞིབ་ཅིག་ད་བྱེད་ཐུབ་མ་སོང་། ད་ཡིན་ནའི་ད་ག་འདྲ་ལབ་དགོས། ད་ཡག་པོ་ཞིག་གནང་བྱུང་། ཡིན་ནའི་ལས་ཁྱེད་རང་གཉིས་དེ་གང་མགྱོགས་མགྱོགས་དེ་ནས་ཐར་བའི་སྨོན་འདུན་ཡོད་ད། ཐུགས་རྗེ་གནང་། ཨོ་ལྷན་རྒྱས་ཁམས་བཟང་། ང་ནི་སྒྲོལ་མ་ཡིན། ད་ནང་བཞིན་ད་ང་རང་འདིར་སླེབས་རྗེས་ཨ་ཅག་གི་རོགས་པ་དུས་ཚོད་འདིར་ཆ་བཞག་ན་ཚང་སོང་ལ། དེ་རིང་ཡིན་པ་ཆ་བཞག་ན་ང་དང་པ་ཡི་ཏེན་ཧྲང་གི་པ་ཙོང་ང་གཉིས་ཀྱི་ཧྥན་སི་རྣམ་པ་ལྷན་རྒྱས་ལ་ཡ་ཐུགས་རྗེ་ལེགས་འབུལ་ཞུ་ཡག་གི་སྦག་སྦག་三轮电动车དེ་ཆ་བཞག་ན་ལས་དེ་རིང་དངོས་སུ་ཡ་ཁ་ལ་ཁོ་རང་ཚོ་ལ་ཡ་ཁ་ལ་ཕར་ཕུལ་གྱི་ཡོད། མི་ཡས་现场གང་ག་སླེབས་བྱུང་། བཀའ་དྲིན་ཆེ། དེ་མ་ཚད་པའི་ང་རང་དགོང་མོ་གཉིས་དང་ཉི་མའི་གཉིས་ཀྱི་དུས་ཚོད་ནང་ལོགས་ལ་ཆ་བཞག་ན། འདི་བཙོངས་བཞག་འདི་ག་རེ་ཟ། ཁྲི་70ལྷག་ཙམ་ཞིག་བཙོངས་བཞག་ཨ་ནི་现场ནང་ལོགས་ཚོང་རྒྱག་མཁན་དེ་ཚོ་ཡིན་ནའི་རེད་ལ། ཨ་ནི་直播ནང་ལོགས་ལ་ཡིན་ནའི་རེད། དེ་ནང་བཞིན་ཞལ་འདེབས་དེ་ཚོ་ཡིན་ནའི་རེད། ཆ་ཚང་ཁྲི་70ལྷག་ཙམ་དེ་ཨ་ནི་ཆད་ཆད་ལྷག་ལྷག་མེད། ཨ་ནི་དེ་ཡིན་དུས་ཙམ་པ་སོ་སོ་ལ་ཡང་མོ་སྤྱི་དང་འབྲེལ་བ་མེད་ལ་རྩིས་ཡས་གཙང་མ་ཁོ་རང་ཡིན་རེད་པ་ཨ་ཅག་རེད་ལ། ཐུགས་རྗེ་གནང་ལ། སེམས་ཚོར་ཅན་ཚང་མ་ལ་ཐུགས་རྗེ་གནང་ལ། ཁ་སང་ནས་མི་སྤྱི་ཟླ་གསུམ་པའི་ནང་ནས་སྒྲོལ་མ་ལགས་འཚོལ་ག་འགྲོ། སྣང་དག་ཡོད་མ་རེད་ཟེར། དངོས་གནས་རེད་ཤག་ལ། དངོས་གནས་ཁོ་རང་སྣང་དག་མི་འདུག་ལ། ཉི་མ་གཉིས་དང་དགོང་མོ་གཉིས་ལ་ཁྲི་70ལྷག་ཙམ་བཙོངས་ཤག་ཨ་ནི་ཐུགས་རྗེ་གནང་ཞུ་བ་ཡིན་གོ་ལ། ཡོ་ཡོ། ཐུགས་རྗེ་ཆེ། ཨ་ནི་ཡ་ཡ། ཨ་ནི་ཡ་ཡ་ཟེར་གི། ཨ་ནི་གཙོ་བོ་ང་རའི་ཧྥན་སི་རྣམ་པ་ཚོ་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། དེ་མ་ཚད་པའི་ང་ཚོ་ཡ་གཙོ་བོ་དེ་ཡིད་ཆེས་གནང་མཁན་རྣམ་པ་ཚོ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།